དེས་ན་འདི་ལ་གཉིས། སྤྱི་ཡི་མཚོན་ཚུལ་དང་བྱེ་བྲག་གི་མཚོན་ཚུལ་ལོ། ད་འདི་མཚོན་ཚུལ་བཤད་ཡོང་དུས་ག་ལ་ཡ། ད་གོང་དུ་ཞུས་པ་ནང་བཞིན་བྱས་ནས། འབྲས་བུ་གི་རྒྱུ་མཚོན་པ། བྱ་རོག་གི་ཁང་བཟང་མཚོན་པ་ནང་བཞིན་བྱས་ནས་དོན་གཞན་གྱི་མཚོན་ཚུལ་གསུང་སྟངས་གཅིག་དང་། ཨ་ནི་ཚ་རེག་གི་མེ་མཚོན་པ་ནང་བཞིན་བྱས་ནས་རང་བཞིན་མཚོན་ཚུལ་མི་འདྲ་གཉིས་ཡོང་གི་རེད་བ། ད་ལྟ་རྣམ་བཤད་གཉིས་དང་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན། ཨ་ནི་ཚ་རེག་གི་མེ་མཚོན་པ་ནང་བཞིན་བྱས་ནས་རང་བཞིན་མཚོན་ཚུལ་དུ་གསུངས་ཡོང་གི་རེད་བ། ད་ལྟ་སྤྱི་དོན་དུ་མ་ཡོང་ཡ་དེ། ད་དེ་མ་བཤད་པ་ཡིན་ན། ད་དང་པོ་ནས་སྤྱི་ཡི་མཚོན་ཚུལ་བཤད་ཡོང་དུས་ག་ལ་ཡ་ད་འདི། རྟགས་བཀོད་པ་ཡིན་འདི་འདྲ་མ་བཀོད་དགོས་འདུག་ཉོན་མོངས་དག་སོགས་ཀྱིས་དབེན་པའི་སེམས་པ་རྣལ་འབྱོར་16་དེ་མཚན་གཞི་བྱས། ལམ་ཤེར་ཕྱིན་རྣལ་འབྱོར་དེ་མཚོན་བྱ་བྱས། ཐབས་ཤེས་ཁྱད་པར་ཅན་གཉིས་ཀྱིས་ཟིན་པའི་སྒོ་ནས་འབྲས་བུ་ཤེར་ཕྱིན་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་སེམས་པ་རྣལ་འབྱོར་ཡིན་པས། ད་དེ་མཚོན་ཚུལ་དེ་སྤྱི་ཡི་མཚོན་ཚུལ་དེ་བྱས། ད་ད་གིན་ཡ་གི་མདོར་བསྟན་སྐབས་དུ་ལ་གསུངས་པ་ནང་བཞིན་བྱས་ནས་གང་གིས་མཚོན་བྱའི་མཚན་ཉིད་དུ་ཤེས་བྱ་ཟེར་དེ་གི་སྤྱི་ཡི་མཚོན་ཚུལ་དུ་གསུང་གི་ཡོད་རེད་བ། འདུག་སེ། དེ་ཡང་རྣམ་པ་གསུམ་ཤེས་པ་ཁྱད་པར་ཤེས་པ་དེ་ངོ་བོ་ཉིད་ཀྱི་མཚོན་བྱ་ཡིན་ཞེས་པའི་སྐབས་ཀྱི་བྱེ་བྲག་གི་མཚོན་ཚུལ་གསུང་གི་ཡོད་རེད་བ། བྱས་དེ་འདྲ་ཡིན་དུས་ད་ལྟ་ང་ཚོ་དེ་ཉོན་མོངས་དག་སོགས་ཀྱིས་དབེན་པའི་སེམས་པ་རྣལ་འབྱོར་16་མཚན་གཞི་བཞག་ཡོང་དུས་བྱས་ན་ངོ་བོ་ཉིད་མཚན་16་དེ་མཚན་གཞི་ལ་བཞག་པ་རེད་བ། བྱས་ན་ངོ་བོ་ཉིད་མཚན་16་ད་རྩ་བ་གི་བསྟན་པ་ཡིན་ན་ཉོན་མོངས་དོན་དང་མཚན་མ་དང་ཞེས་པ་ནི་ཨ་ནི་མཚན་ཉིད་བཞི་པར་བཞེད་པ་ཡིན་ཟེར་ན་མ་གཏོགས་དེའི་བར་དུ་ལ་ཡང་ངོ་བོ་ཉིད་མཚན་16་བསྟན་དགོས་རེད་བ། འོ་དེ་བསྟན་པའི་གི་ངོ་བོ་ཉིད་མཚན་16་དེ་མཚན་གཞིར་བྱས། ལམ་ཤེས་སྦྱོར་བ་དེ་མཚོན་བྱ་བྱས། ཐབས་ཤེས་ཁྱད་པར་ཅན་གཉིས་ཀྱིས་ཟིན་པའི་སྒོ་ནས་འབྲས་བུ་ཤེར་ཕྱིན་ཐོབ་བྱེད་ཐབས་སུ་གྱུར་པའི་སེམས་པ་རྣལ་འབྱོར་ཡིན་པས་ཟེར་ཏེ་མཚོན་བྱེད་ཀྱི་མཚན་ཉིད་དེ་བྱས། ད་འདི་མ་མཚོན་ཚུལ་དེ་སྤྱི་ཡི་མཚོན་ཚུལ་དེ་བྱས། ད་བྱེ་བྲག་གི་མཚོན་ཚུལ་བཤད་ཡོང་དུས་བྱས་ན་ཤེས་པ་ཁྱད་པར་ཤེས་པ་སྟེ་གསུང་དུས་ག་ལ་ཡ་ཤེས་མཚན་གྱི་ད་མཁྱེན་གསུམ་སྦྱོར་བ་མཚོན་གྱི་ཡོད་རེད་བ། ད་ནི་ཤེས་མཚན་གྱི་མཁྱེན་གསུམ་སྦྱོར་བ་དེ་བྱས། ད་ཤེས་མཚན་དེ་ལ་ཡང་མཚོན་ཚུལ་མི་འདྲ་བ་གསུམ་ཡོང་གི་རེད་བ། བྱས་ཙང་ག་རེ་ཟེར་ན། གཞི་ཤེས་སྦྱོར་བའི་ཤེས་མཚན་དེ་ལ་16་པོ་ཕྲག་གསུམ་བཞག་ནས་གཞི་ཤེས་སྦྱོར་བའི་ཤེས་མཚན་གྱི་གཞི་ཤེས་སྦྱོར་བ་མཚོན་པ་བྱས། ལམ་ཤེས་སྦྱོར་བའི་ཤེས་མཚན་16་གིས་ལམ་ཤེས་སྦྱོར་བ་མཚོན་པ་བྱས། ཨ་ནི་རྣམ་མཁྱེན་སྦྱོར་བའི་ཤེས་མཚན་16་གིས་རྣམ་མཁྱེན་སྦྱོར་བ་མཚོན་པ་བྱས་ནས་མཚོན་ཚུལ་ཤེས་མཚན་གྱི་མཚོན་ཚུལ་མི་འདྲ་བ་གསུམ་ཡོང་གི་འདུག་བ། དེ་ནས་ཁྱད་མཚན་གྱི་ག་རེ་ཟེར་ན་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བ། ཁྱད་མཚན་དེ་ཡང་ཐེག་དམན་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བ་མཚོན་གྱི་ཡོད་རེད་བ། ད་ག་ནང་བཞིན་གྱི་བྱེད་མཚན་དེ་ག་གཞན་དོན་སྒྲུབ་པའི་བྱེད་ལས་ཁྱད་པར་ཅན་དང་ལྡན་པའི་སྦྱོར་བ་དེ་མཚོན་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལྟ་བྱེ་བྲག་གི་མཚོན་ཚུལ་བཤད་ཡོང་དུས་ག་ལ་ཡ་ཤེས་མཚན་གྱི་མཚོན་ཚུལ་དེ་ལ་ཡ་ཤེས་མཚན་16་པོ་ཕྲག་གསུམ་པོ་དེ་གི་མཁྱེན་གསུམ་སྦྱོར་བ་གསུམ་མཚོན་པར་བྱེད། ཨ་ནི་ཁྱད་མཚན་གྱི་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བ་དེ་མཚོན་པར་བྱེད། བྱེད་མཚན་དེ་གི་ག་རེ་རེད། གཞན་དོན་སྒྲུབ་པའི་བྱེད་ལས་ཁྱད་པར་ཅན་ལྡན་པའི་སྦྱོར་བ་དེ་མཚོན་གྱི་ཡོད་རེད་བ། ད་བྱེ་བྲག་གི་མཚོན་ཚུལ་དེ་ཡིན་དགོས་འདུག་བ། ད་དང་པོ་ཤེས་མཚན་གྱི་མཚོན་ཚུལ་བཤད་ཡོང་དུས་ཡང་ཤེས་མཚན་དེ་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གཞི་ཤེས་སྦྱོར་བའི་ཤེས་མཚན་16་གིས་གཞི་ཤེས་སྦྱོར་བ་མཚོན་ཚུལ་བཤད་ཡོང་དུས་ག་ལ་ཡ་ད་འདི་རེད་བ། གཉིས་པ་བྱེ་བྲག་གི་མཚོན་ཚུལ་ནི། མེད་པའི་རྣམ་པ་ནས་བཟུང་སྟེ་ཞེས་པའི་སྐབས་ནས་བསྟན་པའི་རྣམ་པ་ཉན་ཐོས་སྒོམ་པར་བྱེད་ཅིང་། ཉོན་མོངས་རྟགས་དང་མཚན་མ་དང་ཞེས་པས་བསྟན་པའི་སེམས་དཔའི་གཞི་ཤེས་སྦྱོར་བའི་ངོ་བོ་ཉིད་མཚན་བཞི་མཚན་གཞི་བྱེད། བྱས་ཙང་སེམས་དཔའི་གཞི་ཤེས་སྦྱོར་བའི་ངོ་བོ་ཉིད་མཚན་བཞི་པོ་ནང་ལོགས་ལ་ཡ་ད་གིན་རྣམ་པ་ཁ་ཐོག་ལ་ཡ་རྣམ་པ་173་གྱི་ནང་ལོགས་ལ་ཡ་གཞི་ཤེས་ཀྱི་རྣམ་པ་ཉན་ཐོས། བྱས་ཙང་གཞི་ཤེས་ཀྱི་རྣམ་པ་ཉན་ཐོས་སྒོམ་པར་བྱེད་ཅིང་ཟེར་ནས་གཞི་ཤེས་ཀྱི་རྣམ་པ་ཉན་ཐོས་དོན་སྣང་27་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཡ་དང་། ཕྱི་ནང་27་པོ་དེ་ངོ་བོ་གཅིག་ནས་སྒོམ་པའི་གི་སེམས་དཔའི་གཞི་ཤེས་སྦྱོར་བ་བཞི་པོ་དེ་ད་གིན་ཉོན་མོངས་རྟགས་སོགས་ཀྱིས་དབེན་པའི་ངོ་བོ་ཉིད་མཚན་བཞི་ནང་ལ་ཕར་བསྡུས་བྱས། དེ་འདྲའི་གི་ཉོན་མོངས་རྟགས་སོགས་ཀྱིས་དབེན་པའི་སེམས་དཔའི་གཞི་ཤེས་སྦྱོར་བའི་ངོ་བོ་ཉིད་མཚན་བཞི་པོ་དེ་མཚན་གཞི་བྱས་ནས། མཚོན་བྱ་དེ་ལ་ཡང་སེམས་དཔའི་གཞི་ཤེས་སྦྱོར་བ་ཡིན་པ་མཚོན། ཨ་ནི་མཚོན་བྱེད་ཀྱི་མཚན་ཉིད་དེ་ལ་ཡང་གཞི་ཤེས་སྦྱོར་བའི་ཤེས་མཚན་16་ཡོད་རེད་བ། འོ་དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་སོགས་ཡུལ་16་གང་རུང་གི་རྣམ་པ་ཅན་གྱི་སེམས་དཔའ་རྣལ་འབྱོར་ཡིན་པས། ད་ཚེ་མཚོན་ཚུལ་བཤད་ཡོང་དུས་གཞི་ཤེས་སྦྱོར་བའི་ཤེས་མཚན་16་གིས་གཞི་ཤེས་སྦྱོར་བ་མཚོན་ཚུལ་དུ་གསུང་གི་ཡོད་རེད་བ། དེ་བཞིན་གཤེགས་པའི་འབྱུང་བ་དང་ཞེས་སོགས་ཀྱི་ད་ལྟ་ག་རེ་རེད། ཐམས་ཅད་ཤེས་པ་ཉིད་སྐབས་ཀྱི་ཞེས་པའི་བར་གྱི་ཤེས་པའི་མཚན་ཉིད་འདོད་པ་ཡང་ཐམས་ཅད་ཤེས་པ་ཉིད་ཤེས་པའི་མཚན་ཉིད་འདོད་པ་ཞེས་པའི་སྐབས་ཀྱི་གཞི་ཤེས་སྦྱོར་བའི་ཤེས་མཚན་16་དེ་མ་གྲངས་ཀ་ཡོང་གི་འདུག་བ། འདུག་སེ། ད་དེ་གྲངས་འདྲེན་ཡང་ཞུ་གོ། ལོགས་ཀ་བྱས་ནས་ད་ང་ཚོ་ད་མཚན་ཉིད་དེ་ལ་ཆོས་བསྡོམས་པའི་གི་99་ཡོད་རེད། ད་དེ་རྩ་བ་དང་སྦྱར་ནས་མ་གྲངས་འདྲེན་ལོགས་ཀ་བྱས་པ་ཡིན་ན་ཡང་སྟབས་བདེ་བ་མིན་འགྲོ། ཡང་ད་དེ་མཚོན་ཚུལ་གཞི་ཤེས་སྦྱོར་བའི་ཤེས་མཚན་16་གི་གཞི་ཤེས་སྦྱོར་བ་མཚོན་ཚུལ་དེ་བྱས། ད་གཉིས་པ་དེ་ལ་ཡང་། ད་ནི་བསྟན་ཚུལ་དེ་རེད་དོ། མ་བསྟན་ཚུལ་བཤད་ཡོང་དུས་དེ་ནི་ཉོན་མོངས་རྟགས་དང་མཚན་མ་དང་ཞེས་པ་ནས་དབེན་དང་ཞེས་པའི་བར་གྱི་ད་གིན་ལབ་པ་ནང་བཞིན་བྱས་ནས་སེམས་དཔའི་གཞི་ཤེས་སྦྱོར་བའི་ངོ་བོ་ཉིད་མཚན་བཞི་དེ་བསྟན་པ་བྱས། དེ་བཞིན་གཤེགས་པའི་འབྱུང་བ་དང་ཞེས་སོགས་ཀྱི་ལ་དེ་བཞིན་གཤེགས་པའི་འབྱུང་བ་ཡིད་དྲན་ཉེ་བའི་བདག་ཉིད་དེ་སེམས་ཅན་སེམས་བྱུང་སྤྱོད་པ་དང་ཞེས་པ་ནས་ཐམས་ཅད་ཤེས་པ་ཉིད་ཀྱི་ཤེས་པའི་མཚན་ཉིད་འདོད་པ་ཡིན་ཞེས་པའི་བར་གྱི་གཞི་ཤེས་སྦྱོར་བའི་ཤེས་མཚན་16་དེ་གསུང་གི་ཡོད་རེད་བ། ཞེས་སོགས་ཀྱིས་བསྟན་བྱས། ད་དེ་ གཞི་ཤེས་སྦྱོར་བའི་ཤེས་མཚན་16་གིས་གཞི་ཤེས་སྦྱོར་བ་མཚོན་ཚུལ་དེ་འགྲེལ་པ་བྱེད། ད་ལམ་ཤེས་སྦྱོར་བའི་ཤེས་མཚན་16་གིས་ལམ་ཤེས་སྦྱོར་བ་མཚོན་ཚུལ་བཤད་ཡོང་དུས་སྐབས་ལ་ཡ། ད་ལམ་ཤེས་སྦྱོར་བ་དེ་ལ་ཡང་ལམ་ཤེས་ཀྱི་རྣམ་པ་36་ཡོད་རེད་བ། དེ་བསྒོམས་པའི་གི་སེམས་དཔའ་རྣལ་འབྱོར་གྱིས་བསམ་བཏང་དགོས་ཀྱི་རེད་ཞེས་དང་། རྒྱུ་དང་ལམ་དང་སྡུག་བསྔལ་དང་ཞེས་སོགས་ཀྱི་སྐབས་ནས་བསྟན་པའི་གི་རྣམ་པ་36་བསྒོམ་པར་བཤད་ཅིང་ལབ་དུས་སྐབས་ལ་ཡ། བྱས་ཙང་ལམ་ཤེས་ཀྱི་རྣམ་པ་36་དེ་སྒོམ་ཡོང་དུས་སྐབས་ལ་ཡ། དོན་རྣམ་36་འཛིན་སྟངས་ཀྱི་ཡུལ་དང་ཤེས་རྣམ་36་ངོ་བོ་བྱས་ནས་བསྒོམ་པའི་གི་འོ་དེ་ལམ་ཤེས་སྦྱོར་བ་དེ། ཨ་ནི་ངོ་བོ་ཉིད་མཚན་བདུན་ནང་ལ་མ། ངོ་བོ་ཉིད་མཚན་ལྔ་རེད་བ། རང་བཞིན་སྦྱོར་བའི་ངོ་བོ་ཉིད་མཚན་ལྔ། ག་རེ། གཞན་དོན་གྱི་གོ་ཆ་བྱ་དཀའ་བ་ལ་སོགས་པའི་སྒྲུབ་པའི་ཁྱད་པར་དུ་བྱས་པའི་གི་སེམས་དཔའི་ལམ་ཤེས་སྦྱོར་བའི་ངོ་བོ་ཉིད་མཚན་ལྔ་ནང་ལ་མར་བསྡུས་བྱས་ནས་དེ་མཚན་གཞི་བྱས། སེམས་དཔའི་ལམ་ཤེས་སྦྱོར་བ་དེ་མཚོན་བྱ་བྱས། ད་དེ་གི་ལམ་ཤེས་སྦྱོར་བའི་ཤེས་མཚན་16་རྟགས་སུ་བཀོད་ཡོང་གི་རེད་བ། བྱས་ན་སྟོང་ཉིད་ཚད་མས། སྟོང་ཉིད་ཚད་མས་སོགས་ཡུལ་16་གང་རུང་གི་རྣམ་པ་ཅན་གྱི་སེམས་དཔའ་རྣལ་འབྱོར་ཡིན་པའི་ཕྱིར་ཟེར་ནས། འོ་མཚོན་ཚུལ་བཤད་ཡོང་དུས་སྐབས་ལ་ཡ། སེམས་དཔའི་ལམ་ཤེས་སྦྱོར་བ་མཚོན་ཚུལ་དེ་བྱས། ད་དེ་རྩ་བ་ནས་བསྟན་ཚུལ་བཤད་ཡོང་དུས་སྐབས་ལ་ཡ། ལམ་ཤེས་སྦྱོར་བའི་སེམས་དཔའི་ངོ་བོ་ཉིད་མཚན་ལྔ་ཡོད་རེད་བ། ལྔ་ག་རེ་བསྟན་པ་རེད། དེ་ནི་བཀག་དང་ངེས་པ་དང་ཞེས་སོགས་ཡོད་དོ། བཀག་དང་ངེས་པ་དང་ཆེད་དུ་བྱ་དང་མིན་པ་དང་མངོན་པར་ཞེན་པ་བཀག་པ་དང་ཞེས་པའི་བར་དུ་རེད་དོ། དེ་གཅིག་དེ་ནས་ལམ་ཤེས་སྦྱོར་བའི་ཤེས་མཚན་16་གསུངས་ཡོང་། སྟོང་ཉིད་ཚད་མ་མེད་བྱེད་དང་ཟེར་ཡ་དེ་རེད་དོ། བྱས་ཙང་སྟོང་ཉིད་ཚད་མ་མེད་བྱེད་དང་ཟེར་དུས་སྐབས་ལ་ཡ། རྩ་བ་བྱས་ནས་དེ་རེད་བ། སྟོང་ཉིད། ག་རེ་རེད། རེད། སྟོང་ཉིད་ཚད་མ་མེད་བྱེད་དང་། དམིགས་མེད་རྣམ་པར་སྤངས་པ་དང་། སྐྱེ་མེད་འགག་པ་མེད་སོགས་དང་ཞེས་པ་ནི། ད་ལམ་ཤེས་ག་ཟེར་ལམ་ཤེས་གཉིས་ཀྱི་སྐབས་ཀྱི་ནི་བཤད་པའི་མཚན་ཉིད་ཡིན་པར་གཞིགས་ཟེར་བར་གྱི་ལམ་ཤེས་སྦྱོར་བའི་ཤེས་མཚན་16་བར་དུ་གསུངས་ཡོང་གི་རེད་བ། ང་ད་དེ་གཅིག་དེ་བསྟན་ཚུལ་དེ་གཅིག་ད་དེ་ལམ་ཤེས་སྦྱོར་བའི་ཤེས་མཚན་16་གི་དེ་གི་སེམས་དཔའི་ལམ་ཤེས་སྦྱོར་བ་མཚོན་ཚུལ་དེ་འགྲེལ་པ་གཅིག་ད་རྣམ་མཁྱེན་སྦྱོར་བའི་ཤེས་མཚན་16་པོ་དེ་གིས་སེམས་དཔའི་རྣམ་མཁྱེན་སྦྱོར་བ་མཚོན་དགོས་ཀྱི་ཡོད་རེད་བ། དེ་བཤད་ཡོང་དུས་སྐབས་ལ་ཡ། དྲན་པ་ཉེར་བཞག་ནས་བཟུང་སྟེ་ཞེས་སོགས་ཀྱིས་བསྟན་པའི་རྣམ་པ་110་བསྒོམ་པར་བཤད་ཅིང་། ད་གསུངས་པ་ལྟར་གྱི་གཅིག་པ་བྱས། རྣམ་མཁྱེན་གྱི་རྣམ་པ་110་དེ། དོན་རྣམ་110་དེ་སྒོམ། འཛིན་སྟངས་ཀྱི་ཡུལ་དང་ཤེས་རྣམ་110་དེ་ངོ་བོ་གཅིག་ནས་བསྒོམ་པའི་གི་དེ་འདྲའི་གི་དགོངས་གཞི། རྣམ་མཁྱེན་སེམས་དཔའི་སྦྱོར་བ་དེ། ཨ་ནི་ག་རེ་རེད། དེ། ངོ་བོ་ཉིད་སེམས་དཔའི་རྣམ་མཁྱེན་སྦྱོར་བའི་ངོ་བོ་ཉིད་མཚན་བདུན་ཡོད་རེད་བ། འོ་དེ་རྣམས་མར་བསྡུས་ཅིང་དེ་མཚན་གཞི་བཟུང་དགོས་ཞེས་དང་། གཞི་ལམ་གྱིས་བསྡུས་པའི་ཁྱད་པར་ལ་དམིགས་པའི་སེམས་དཔའི་ངོ་བོ་ཉིད་མཚན་བདུན་པོ་དེ་མཚན་གཞི་བྱས། ད་སེམས་དཔའ་རྣམ་མཁྱེན་སྦྱོར་བ་ཡིན་པ་མཚོན། མཚོན་བྱ་དེ་སེམས་དཔའི་རྣམ་མཁྱེན་སྦྱོར་བ་བྱས། མཚོན་བྱེད་ཀྱི་མཚན་ཉིད་དེ་ལ་ཡང་རྣམ་མཁྱེན་སྦྱོར་བའི་ཤེས་མཚན་16་ཡོད་རེད་བ། དེ་རྟགས་ལ་བཀོད་དགོས་ཡོད་རེད་བ། དེ་བཞིན་གཤེགས་པ་ཉིད་ཀྱི་མཐོང་ཆོས་ལ་བདེ་བར་གནས་པའི་ཡུལ་16་པོ་གང་རུང་གི་རྣམ་པ་ཅན་གྱི་སེམས་དཔའ་རྣལ་འབྱོར་ཡིན་པའི་ཕྱིར། འོ་ད་དུ་ད་རྩ་བ་གི་བསྟན་ཚུལ་བཤད་ཡོད་ནི། ད་གིན་ང་ཚོ་སེམས་དཔའི་རྣམ་མཁྱེན་སྦྱོར་བའི་ངོ་བོ་ཉིད་མཚན་བདུན་པོ་དེ་རྩ་བ་ག་རེ་གིས་བསྟན་པ་རེད་ཟེར་ན། ད་ད་གིན་ངོ་བོ་ཉིད་མཚན་16་བསྟན་པའི་རྩ་བ་ཡོད་རེད་བ། དེ་ནང་ལོགས་ལ་ཡ་བགོ་བཤའ་རྒྱག་ཡོང་དུས། དམིགས་པ་ཤེས་བྱ་གང་ཡིན་དང་ཟེར་ཡ་དེ་རེད་ན། དམིགས་པ་ཤེས་བྱ་གང་ཡིན་དང་། མི་མཐུན་ཐུབ་པ་མེད་དང་། གཅིག་མིན་འདྲ་མིན་གཅིག་མེད་དང་། དེ་བཞིན་ཉིད་དང་མི་དམིགས་ཉིད་ཅེས་པའི་བར་གྱི་རྣམ་མཁྱེན་སྦྱོར་བའི་ངོ་བོ་ཉིད་མཚན་བདུན་དེ་བསྟན་པ་རེད་བ། འདུག་སེ་བྱས། ད་རྣམ་མཁྱེན་སྦྱོར་བའི་ཤེས་མཚན་16་དེ། འོ་རྩ་བ་ག་རེ་བསྟན་པ་རེད་ཟེར་བའི་སྐབས་ལ་ཡ། དེ་ནི་སྙིང་རྗེའི་མཆོད་རྟེན་ནི་ཞེས་སོགས་ཀྱིས་བསྟན་ལབ་ཀྱི་འདུག་བ། འོ་ད་འདུག་སེ་བྱས། དེ་ནི་སྙིང་རྗེའི་མཆོད་རྟེན་ནི། ཨ་ནི་ག་རེ་གནས་དང་གུས་པར་བྱ་བ་དང་། བླ་མ་ཉིད་དུ་བསྙེན་པ་དང་། དེ་ལ་མཆོད་དང་གཞན་མེད་དོ་ཞེས་པ་ནི། རྣམ་པ་ཀུན་གྱི་ཚུལ་ལ་ནི་བཤད་པའི་མཚན་ཉིད་ཅི་བཤད་དོ་ཞེས་པའི་བར་གྱི། ཨ་ནི་ག་རེ་རེད། རྣམ་མཁྱེན་སྦྱོར་བའི་ངོ་བོ་ཉིད་མཚན་16་དེ་དེ་རྩ་བ་དེ་བསྟན་པ་རེད་བ། དེ་ཅི་ད་དེའི་སྐབས་བར་དུ་ལ་ཡ། ཤེས་མཚན་16་པོ་ཕྲ་གསུམ་པོ་དེ་གིས་སེམས་དཔའི་མཁྱེན་གསུམ་སྦྱོར་བ་མཚོན་ཚུལ་དེ། བྱེ་བྲག་གི་མཚོན་ཚུལ་དེ་འགྲོ་ཚར་བ་བྱས། ད་མཚོན་ཚུལ་བཞི་པ་དེ། འདུག་སེ་བྱས་ནས་ཁྱད་མཚན་16་གིས། ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བ་དེ་མཚོན་དགོས་ཀྱི་རེད་བ། དེ་ལས་ཡོང་དུས་སྐབས་ལ་ཡ། ད་དེ་ལ་ཡ་མཚན་གཞི་དེ་ལ་ཡ་སེམས་དཔའི་ལམ་ཤེས་སྦྱོར་བའི་ངོ་བོ་ཉིད་མཚན་ལྔ་དང་། སེམས་དཔའ་རྣམ་མཁྱེན་སྦྱོར་བའི་ངོ་བོ་ཉིད་མཚན་བདུན་དེ་མཚན་གཞི་བྱས། ད་ད་གིན་ང་ཚོ་ལམ་ཤེས་སྦྱོར་བ་མཚོན་ཡོང་དུས་མཚོན་བྱེད་ཀྱི་མཚན་གཞི་དེ་ལ་ལམ་ཤེས་སྦྱོར་བའི་ངོ་བོ་ཉིད་མཚན་ལྔ་ཡོད་བ། དེ་ག་ནང་བཞིན་རྣམ་མཁྱེན་སྦྱོར་བ་མཚོན་ཡོང་དུས་སྐབས་ལ་ཡ་མཚོན་བྱེད་ཀྱི་མཚན་གཞི་དེ་ལ་ཡ་རྣམ་མཁྱེན་སྦྱོར་བའི་ངོ་བོ་ཉིད་མཚན་བདུན་ཡོད་བ། དེ་ག་རེ་ཟེར་དགོས་རེད། བདུན་དང་ལྔ་གཉིས་པོ་དེ། 12་ཆགས་འགྲོ་གི་རེད་བ། ད་ངོ་བོ་ཉིད་མཚན་12་ཆགས་འགྲོ་གི་རེད་བ། དེ་མཚན་གཞི་ལ་བཞག་ནས་རེད་བ། དེ་ནས་སེམས་དཔའ་ག་རེ་རེད། ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བ་ཡིན་པ་མཚོན། མཚོན་བྱ་དེ་ག་རེ་རེད། ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བ་ཡིན་པ་མཚོན། ད་ཁྱད་མཚན་16་རྟགས་སུ་བཀོད་ཡོང་དུས་སྐབས་ལ་སྡུག་བསྔལ་བདེན་པའི་ཆོས་ཉིད་བསམ་གྱིས་མི་ཁྱབ་པ་རྟོགས་པའི་ཡུལ་16་པོ་གང་རུང་གི་རྣམ་པ་ཅན་གྱི་སེམས་དཔའ་རྣལ་འབྱོར་ཡིན་པས། དེ་མཚོན་བྱེད་ཀྱི་མཚན་ཉིད་ཟེར་ནས་དེ་རེད་བ། ད་རྩ་བ་གང་བསྟན་ཚུལ་བྱེད་པ་ནི། དེ་ནི་བསམ་པའི་ཆོས་སུ་ཁྱད་པར་ཞེས་སོགས་དང་། བསམ་མི་ཁྱབ་དང་མི་མཉམ་དང་ཞེས་ད་ཆོས་ཚན་16་བསྟན་པའི་རྩ་བ་དེ་རེད་བ། འོ་དེ་ཆོས་བཟོད་ཀྱིས་བསྟན་བྱས། ད་བྱེ་བྲག་གི་མཚོན་ཚུལ་ལྔ་པ་དེ་རེད་བ། བྱེད་མཚན། བྱེད་མཚན་11་པོ་དེ་གིས་གཞན་དོན་སྒྲུབ་པའི་བྱེད་ལས་ཁྱད་པར་ཅན་དང་ལྡན་པའི་སྦྱོར་བ་མཚོན་དགོས་ཀྱི་རེད་བ། དེ་བཤད་ཡོང་དུས་ག་ལ་ཡ། མཚན་གཞི་དེ་ལ་ཡ། ཉོན་མོངས་དག་སོགས་ཡིན་པའི་སེམས་དཔའ་རྣལ་འབྱོར་སེམས་དཔའི་ངོ་བོ་ཉིད་ཚུལ་16་ཆ་ཚང་མཚན་གཞི་བཟུང་ཡོང་གི་འདུག་བ། དུ་མཚན་གཞི་བྱས། ཨ་ནི་གཞན་དོན་སྒྲུབ་པའི་བྱེད་ལས་ཁྱད་པར་ཅན་དང་ལྡན་པའི་སྦྱོར་བ་དེ་མཚོན་བྱ་བྱས་ནས་དེ་མཚོན་བྱེད། ད་བྱེད་མཚན་11་རྟགས་ལ་བཀོད་ཡོང་དུས་ཕན་བདེ་སྤྱོད་ཚུལ་གྱི་བྱེད་པ་11་གང་རུང་སྟོན་པའི་སེམས་དཔའ་རྣལ་འབྱོར་ཡིན་པས་ཞེས་ལབ་ཡོང་དུས་མཚོན་བྱེད་ཀྱི་མཚན་ཉིད་དེ་རྟགས་བཀོད་ཡོང་གི་འདུག་བ། དུ། ད་དེ་རྩ་བ་གི་བསྟན་ཚུལ་བཤད་ཡོང་དུས་བྱེད་མཚན་11་ག་བ་ནས་བསྟན་པ་རེད་ཟེར་དུས། ཕན་དང་བདེ་དང་སྐྱོབ་པ་དང་ཞེས་སོགས་ཀྱིས་བསྟན་པ་ཡིན་གསུང་གི་འདུག་བ། འདིའི་བར་དུ་ང་ཚོ་བྱེ་བྲག་གི་མཚོན་ཚུལ་བ་བཤད་པ་ཡིན་ན་ལྔ་ཡོང་གི་འདུག་བ། བྱེད་མཚན་16་གི་ཕྲག་གསུམ་པ་དེ་གི་ཆོས་མཚུངས་སྦྱོར་བ་གསུམ་མཚོན་ཚུལ་གསུམ་དུ་བྱས། དེ་ནས་བྱེད་མཚན་16་པོ་དེ་གི་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བ་དེ་མཚོན་པ་བྱས། བྱེད་མཚན་11་པོ་དེ་གི་གཞན་དོན་སྒྲུབ་པའི་བྱེད་ལས་ཁྱད་པར་ཅན་དང་ལྡན་པའི་སྦྱོར་བ་དེ་མཚོན་པར་བྱས། འོ་ད་འདི་བྱེ་བྲག་གི་མཚོན་ཚུལ་དུ་བྱས། ད་འདི་ནས་མར་དུ་དོགས་གཅོད་ཁ་ཤས་ཡོང་གི་འདུག་འདི་མར་ཀློག་བཞག་ན་འགྲིག་མི་འགྲོ། འདི་ཚར་འདི་ནས་ང་ཚོ་གསེར་ཕྲེང་གི་དོན་གཞན་གྱི་མཚོན་ཚུལ་དེ་ཀློག་བཞག་ན་ཏག་ཏག་རེད་ཤག་ཡ། འོ་ན་ལམ་ཤེས་སྦྱོར་བ་རྣམ་མཁྱེན་སྦྱོར་བ་གཉིས་ལ་ཆོས་མཚན་བཤད་ནས། གཞི་ཤེས་སྦྱོར་བ་ལ་མི་འཆད་པའི་རྒྱུ་མཚན་གང་ཡིན། ད་ད་གིན་ང་ཚོ་ཆོས་མཚན་གྱི་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བ་མཚོན་ཡོང་དུས་ག་ལ་ཡ། སེམས་དཔའི་ལམ་ཤེས་སྦྱོར་བའི་ངོ་བོ་ཉིད་ཚུལ་ལྔ་དང་སེམས་དཔའི་རྣམ་མཁྱེན་སྦྱོར་བའི་ངོ་བོ་ཉིད་ཚུལ་བདུན་མཚན་གཞི་མ་གཏོགས་གཞི་ཤེས་སྦྱོར་བའི་ངོ་བོ་ཉིད་ཚུལ་བཞི་དེ་མཚན་གཞི་ནང་ལ་མེད་བ། ད་དེ་བྱས་ཙང་མ་བཤད་དགོས་རྒྱུ་མཚན་ག་རེ། ད་དེ་དྲི་བ་སླེབས་ཡོང་གི་འདུག་བ། འོ་ན་ལམ་ཤེས་སྦྱོར་བ་རྣམ་མཁྱེན་སྦྱོར་བ་གཉིས་ལ་ཡ་ཆོས་མཚན་བཤད་ནས། གཞི་ཤེས་སྦྱོར་བ་ལ་ཡ་བྱས་ཙང་ཆོས་མཚན་མི་འཆད་པའི་རྒྱུ་མཚན་གང་ཡིན་སྙམ་ན། དེའི་རྒྱུ་མཚན་ཡོད་དེ། ལམ་ཤེས་སྦྱོར་བ་དང་རྣམ་མཁྱེན་སྦྱོར་བ་གཉིས་རང་ལྡོག་ནས། ག་རེ། དེ་ལས་ཁྱད་པར་དུ་འཕགས་པ་མཚོན་ནུས་ཟེར་དུས་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པ་མཚོན་ནུས་ཀྱི་ཡོད་རེད། གཞི་ཤེས་སྦྱོར་བའི་རང་ལྡོག་ནས་དེ་ལྟར་མཚོན་མི་ནུས་པའི་ཕྱིར་ཏེ། ཐེག་དམན་གྱི་གཞི་ཤེས་སྦྱོར་བ་ཡོད་པའི་གསུངས་ཡོང་གི་འདུག་ཟེར་ན། འདི་རྡོག་རྡོག་བཤད་ཡོང་ན་ག་རེ་གསུང་གི་རེད་ཟེར་ན། ལམ་ཤེས་སྦྱོར་བ་རྣམ་མཁྱེན་སྦྱོར་བ་རང་ལྡོག་ནས་ཁོ་ཐེག་ཆེན་གྱི་རྟོགས་རིགས་ཆགས་བསྡད་ཡོད་རེད་བ། ཅེ་ན་ཐེག་ཆེན་གྱི་རྟོགས་རིགས་ཆགས་བསྡད་ཡོད་ཡིན་སོང་ཙང་ཨ་ནི་ཁོ་རང་ལྡོག་ནས་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པ་རེད་བསྡད་ཡོད་རེད། ད། སེམས་དཔའི་གཞི་ཤེས་སྦྱོར་བ་དེ་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པ་རེད་དེ། ཡིན་ན་ཡང་རང་ལྡོག་གི་ཆ་ནས་ཐེག་དམན་གྱི་སྦྱོར་བ་དང་སེམས་དཔའི་གཞི་ཤེས་སྦྱོར་བ་གཉིས་ཀ་ཐེག་དམན་གྱི་རྟོགས་རིགས་གཅིག་པ་ཆགས་བསྡད་ཡོད་རེད། བྱས་ན་ཐེག་དམན་གྱི་རྟོགས་རིགས་གཅིག་པ་ཆགས་བསྡད་ཡོད་ཡིན་སོང་ཙང་རང་ལྡོག་ནས་ཁོ་མཚོན་ནུས་ཀྱི་མ་རེད། བྱས་ན་དེ་ཡིན་སོང་ཙང་ཡང་ཁྱད་པར་འཕགས་པ་མཚོན་ནུས་ཀྱི་མ་རེད་གསུང་གི་ཡོད་རེད་མ། སྤྱིར་བཏང་སེམས་དཔའི་གཞི་ཤེས་སྦྱོར་བ་ཨ་ནི་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པ་མ་ཡིན་གསུང་གི་ཡོད་མ་རེད། ང་ཚོ་སྦྱོར་ལམ་ནས་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་འཕགས་པ་དམིགས་པ་རྣམ་པ་ཟེར་ནས་ང་ཚོ་ཁྱད་པར་འཕགས་པ་བཤད་ཡོད་རེད་བ། ཁྱད་ཆོས་དྲུག་ཡོད་ཁོ་ཁྱད་པར་འཕགས་པ་གསུངས་ཡོད་རེད། བྱས་ན་དེ་ནང་བཞིན་བྱས་ནས་ཁོ་ཁྱད་པར་དུ་འཕགས་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་ལྡོག་གི་ཆ་ནས་སེམས་དཔའི་གཞི་ཤེས་སྦྱོར་བ་དང་ཐེག་དམན་གྱི་སྦྱོར་བ་གཉིས་ཐེག་དམན་གྱི་རྟོགས་རིགས་སུ་གནས་པ་གཅིག་པ་ཆགས་བསྡད་ཡོད་སོང་ཙང་འོ་ད་དེ་གི་ཁྱད་པར་འཕགས་པ་མཚོན་ནས་མ་བསྟན་པ་རེད། འོ་ད་འདུག་ཟིན། དེ་ད་གིན་ང་ཚོ་འོ་འདུག་ཟིན་ཆོས་ཚན་16་པོ་དེ་གི་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་ཚུལ་བཤད་ཡོད་དུས་མཚན་གཞི་དེ་ནང་ལོགས་ལ་ཡ་སེམས་དཔའི་གཞི་ཤེས་སྦྱོར་བ་ངོ་བོ་ཉིད་ཚུལ་བཞི་དེ་མཚན་གཞི་མ་བཟུང་གི་མ་བཤད་པ་ག་རེ་རེད་ཟེར་ན། ད་རྒྱུ་མཚན་དེ་འགྲེལ་བ་གཅིག་མདོར་བསྡུ་ན་གཞི་ཤེས་སྦྱོར་བ་རང་ལྡོག་ནས་ཐེག་དམན་གྱི་སྦྱོར་བ་ཁྱད་པར་འཕགས་པ་གསུངས་ཡོད་མ་རེད་བ། འོ་ད་རྒྱུ་མཚན་དེ་འགྲེལ་བ་གཅིག་ད་འོ་ན། ཐེག་ཆེན་གྱི་མཐོང་ལམ་ལ་ཡང་ཆོས་མཚན་དངོས་སུ་བསྟན་ནས། ད་ཐེག་ཆེན་གྱི་ཚོགས་སྦྱོར་དང་། ཨ་ནི་སྒོམ་ལམ་གསུམ། སྒོམ་ལམ་གསུམ་ལ་དེ་ལྟར་མི་སྟོན་པའི་རྒྱུ་མཚན་གང་ཡིན་ཞེ་ན། ད་དེ་རེད། ད་ལྟ་ང་ཚོས་ཆོས་མཚན་འདིའི་སྒང་ལ་གསེར་ཕྲེང་འགྲོ་བ་ནང་བཞིན་བྱས་ན་ཆོས་མཚན་གྱི་ད་ལྟ་གསུང་ཡ་དེ་ངོ་བོའི་ད་ལྟ་ཐེག་ཆེན་གྱི་མཐོང་ལམ་ལ་བརྟེན་གྱི་ཆོས་མཚན་དེ་གསུངས་པ་རེད་བ། མ་གཏོགས་པའི་གི་དངོས་བསྟན་ལ་ཡ། ཚོགས་ལམ་དང་སྦྱོར་ལམ་དང་ཐེག་ཆེན་གྱི་ཚོགས་ལམ་དང་སྦྱོར་ལམ་ཐེག་ཆེན་སྒོམ་ལམ་གསུམ་པོ་དེ་ལ་ཡང་ཆོས་མཚན་དངོས་སུ་མ་བསྟན་པ་རེད་བ། དངོས་སུ་མ་བཤད་པ་རེད་བ། བྱས་ན་དེ་མི་སྟོན་པའི་རྒྱུ་མཚན་ག་རེ་ལབ་ན། ཐེག་ཆེན་གྱི་སྒོམ་ལམ་ལ་དེ་མི་འཆད་པའི་རྒྱུ་མཚན་ཡོད་དེ། སྒོམ་པའི་ལམ་ནི་ཟབ་པ་སྟེ་ཞེས་པས་དམན་པའི་སྒོམ་ལམ་ལས་ཁྱད་པར་འཕགས་པ་བསྟན་པའི་ཕྱིར་རོ། འོ་ན་འདུག་སེ་བྱས། ཐེག་ཆེན་གྱི་ཚོགས་སྦྱོར་གཉིས་ལ་ཡང་མི་འཆད་པའི་རྒྱུ་མཚན་ཡོད་དེ། ཚད་མེད་རབ་དང་ཞིང་ལ་སོགས་ཞེས་སོགས་དང་། དམིགས་པ་དང་ནི་རྣམ་པ་ཞེས་སོགས་ཀྱི་ཐེག་ཆེན་གྱི་ཚོགས་སྦྱོར་གཉིས་པོ་དེ་ཐེག་དམན་གྱི་ཚོགས་སྦྱོར་ལས་ཁྱད་པར་འཕགས་པར་བཤད་པའི་ཕྱིར། དེ་གཉིས་རེད་བྱས། ད་འོ་ན་འདི་ཁ་ཐུག་ལ་ཡང་ཆོས་མཚན་བཤད་ཡོད། ཐེག་ཆེན་གྱི་མཐོང་ལམ་ལ་ཡང་བརྟེན་གྱི་འཆད་དགོས་རྒྱུ་མཚན་ག་རེ་ཟེར་ན། ཐེག་ཆེན་གྱི་མཐོང་ལམ་ལ་དེ་འཆད་པའི་རྒྱུ་མཚན་ཡོད་དེ། བསམ་མི་ཁྱབ་སོགས་ཁྱད་པར་ཞེས་སོགས་ཀྱི་གཞུང་འདི་གི་མཚན་གཞི། ཐེག་ཆེན་གྱི་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་གི་སྟེང་དུ་ཆོས་མཚན་དངོས་སུ་བསྟན་པ་གང་ཞིག་ཐེག་ཆེན་གྱི་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་གི་ནང་ཚན་དུ་གྱུར་པའི་གཞི་ཤེས་སྦྱོར་བ་མེད་པའི་ཕྱིར། དེ་ལྟར་ གལ་ཆེན་པོ་རེད་དོ། ད་ལྟ་ང་ཚོ་འཆད་མཚན་བཤད་ཡག་གི་ག་རེ་ཟེར་དགོས་རེད། བཤད་ས་གི་གཞི་དེ་བྱས་ཙང་ཐེག་ཆེན་གྱི་མཐོང་ལམ་ཆོས་བཟོད་ཀྱི་སྐད་ཅིག་མ་16་གི་སྟེང་དུ་ལ་ཡ་འཆད་མཚན་དངོས་སུ་བསྟན་དགོས་རྒྱུ་མཚན་ག་རེ་རེད་ཟེར་ན། བྱས་ཙང་ཆོས་བཟོད་སྐད་ཅིག་མ་16་གི་ནང་ལོགས་ལ་ཡ་ཐེག་དམན་གྱི་སྦྱོར་བ་རྩ་བ་ཉིད་ནས་ཡོད་མ་རེད། ད་སྤྱིར་བཏང་ཐེག་ཆེན་གྱི་ཚོགས་ལམ་དང་ཐེག་ཆེན་གྱི་སྦྱོར་ལམ་དང་ཐེག་ཆེན་སྒོམ་ལམ་དེ་ལ་ཡ་ཐེག་དམན་གྱི་སྦྱོར་བ་ཡོད་རེད་བ། ཁོ་ཐེག་དམན་གྱི་རྟོགས་རིགས་ཡོད་རེད་བ། བྱས་ཙང་སྤྱིར་བཏང་ཁྱད་པར་མ་འཕགས་པ་མ་རེད། ཡིན་ནའི་སྐབས་འདིར་དངོས་སུ་ཐེག་ཆེན་གྱི་མཐོང་ལམ་ལ་བཤད་ལ། ཨ་ནི་ག་རེ་ཟེར། མཐོང་ལམ་དེ་ཡང་ཆོས་བཟོད་སྐད་ཅིག་མ་16་ལ་སྦྱར་ནས་བཤད་དགོས་ཡ་ག་རེ་ཟེར་ན། ཆོས་བཟོད་སྐད་ཅིག་མ་16་གི་སྟེང་དུ་ཨ་ནི་ཐེག་དམན་གྱི་སྦྱོར་བ་ཡོད་མ་རེད། ནང་ཚན་ལ་ཡང་ཐེག་དམན་གྱི་སྦྱོར་བ་མེད་པའི་ཕྱིར་ན། དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རང་ལྡོག་ནས་ཐེག་དམན་གྱི་སྦྱོར་བ་ལ་ཁྱད་པར་འཕགས་པ་མཚོན་ནུས་ཀྱི་ཡོད་རེད། ཐེག་ཆེན་གྱི་ཚོགས་ལམ་དང་སྦྱོར་ལམ་དང་སྒོམ་ལམ་ལ་ཡང་རང་ལྡོག་ནས་དེ་མཚོན་ནུས་ཀྱི་ཡོད་མ་རེད། བྱས་ཙང་དེ་ག་རེ་ཟེར་ན་ཁོ་ཐེག་དམན་གྱི་རྟོགས་རིགས་ཡོད་རེད། ད་ནི་ཐེག་ཆེན་གྱི་མཐོང་ལམ་དེ་ཡང་ཆོས་བཟོད་སྐད་ཅིག་མ་16་ལ་བརྟེན་ནས་བཤད་ཡོང་དུས། ཆོས་བཟོད་སྐད་ཅིག་མ་16་གི་ནང་ཚན་དུ་གྱུར་པའི་གཞི་ཤེས་སྦྱོར་བ་མེད་པའི་ཕྱིར། ཐེག་དམན་གྱི་རྟོགས་རིགས་མེད་པའི་ཕྱིར། བྱས་ཙང་དེ་ཡི་ཆ་ནས་ཁོ་རྟོགས་རིགས་ཀྱི་ཆ་ནས་ཁོ་ཁྱད་པར་དུ་འཕགས་པ་ཡོང་གི་ཡོད་རེད་བ། བྱས་ཙང་རང་ལྡོག་ནས་ཟེར་ཡ་དེ་འདྲ་འདྲ་ཅིག་མིན་འགྲོ། འོ་ད་འདི་བར་དུ། ད་འདི་ནི་མ་དོགས་གཅོད་རེད། ད་ནི་ང་ཚོ་ད་མཚོན་བྱེད་ཀྱི་རྟགས་བཀོད་ཡོད་ནི་ཚུལ་གསུམ། ཚུལ་གསུམ་གྲུབ་ཚུལ་བཤད་ཡོང་དུས་ད་རྟགས་བཀོད་ཡ་དེ་རེད་བ། ད་འདི་ང་ཚོ་ཡ་གི་གསེར་ཕྲེང་གི་མཚོན་བྱེད་དང་སྦྱར་ནས་བཤད་པ་ཡིན་ན་ཁོ་ཚུལ་གསུམ་གྲུབ་སྟངས་འགྲོ་སྟངས་གཅིག་པ་ནང་བཞིན་རེད་བ། འོ་ད་འདི་བར་དུ། རྣམ་བཤད་ཉིད་དང་ཡིག་ཆ་གི་ཚ་རེག་གིས་མི་མཚོན་པ་ནང་བཞིན་བྱས་ནས་རང་བཞིན་གཅིག་པའི་གི་སྤྱི་གི་མཚོན་ཚུལ་དང་བྱེ་བྲག་གི་མཚོན་ཚུལ་དེ་དེ་འགྲིག་པ་བྱེད། ད་གསེར་ཕྲེང་ནང་ལ་བྱས་པ་ཡིན་ན་མཚན་ཉིད་ཐ་མ་འདི་རང་བཞིན་ཡིན་ལ། ཁོ་སྦྱོར་བའི་རང་བཞིན། སེམས་པའི་ཨ་ནི་ག་རེ་གཞི་ཤེས་སྦྱོར་བ་དང་རྣམ་ཤེས་སྦྱོར་བ་དང་རྣམ་ཤེས་སྦྱོར་བའི་གི་རང་བཞིན། སེམས་པའི་ངོ་བོ་ཉིད་དུ་16་དེ་བྱས། ཁྱད་པར་ནི་ཕལ་ཆེར་དོན་གཞན། དོན་གཞན་ལྡན། དོན་གཞན་ལྡན་པ་དང་ཟེར་དུས་སྐབས་ལ་ཡ། ཁྱད་མཚན་དེ་ལ་ཡ། གསེར་ཕྲེང་ཁོ་རང་ནས་བྱས་པ་ཡིན་ནའི་ངོ་བོ་གཅིག་པའི་གི་མཚོན་ཚུལ་གཅིག་དང་། ཨ་ནི་ངོ་བོ་ཐ་དད་པའི་དོན་གཞན་གྱིས་ལྡན་པའི་མཚོན་ཚུལ་གཉིས་ཡོང་གི་འདུག་བ། བྱས་ན་ཁྱད་པར་ནི་ཕལ་ཆེར་དོན་གཞན་ལྡན་པ་དང་ཟེར་དུས་ངོ་བོ་གཅིག་པ་གི་མཚོན་ཚུལ་ཡོད་པ་སུ་འདྲ་ཅིག་བྱས་ཙང་ཁྱད་མཚན་གྱི་ངོ་བོ་གཅིག་པ་མཚོན་ཚུལ་བཤད་ཡོང་དུས་སྐབས་ལ་ཡ། ད་ལྟ་མཐོང་ལམ་མཉམ་གཞག་ཡིད་ཆོས་ཅན་དུ་བཟུང་བྱས་ནས་ཉན་རང་གི་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བ་མཚོན། ཨ་ནི་དེ་ལ་ཡང་བསམ་པ་རྒྱུད་དུ་ཁྱད་པར་བྱས་པའི། ག་རེ། ཁྱད་པར་བྱས་པའི་སེམས་དཔའ་རྣལ་འབྱོར་ཡིན་པའི་ཕྱིར་རྟགས་བཀོད་ཡོང་དུས་ཁོ། མཚོན་བྱེད་ཀྱི་མཚན་ཉིད་དེ་དང་མཚོན་བྱ་གཉིས་པོ་དེ་ངོ་བོ་གཅིག་པ་ཡིན་པ་ཡིན་སོང་ཙང་ངོ་བོ་གཅིག་པའི་མཚོན་ཚུལ་དེ་ལ་ཡོད་རེད། ད་ཤེས་མཚན་དང་བྱེད་མཚན་གཉིས་ཀྱི་མཚོན་ཚུལ་དེ་ལ་ཡང་གསེར་ཕྲེང་གཞིར་བཟུང་བྱས་པ་ཡིན་ན་འབྲས་བུ་གི་རྒྱུ་མཚོན་པ་དེ། བྱ་རོག་གི་ཁ་ཚང་མཚོན་པ་ནི་བཞག་གི་ཡོད་རེད། བྱས་ན་དེ་ཡིན་སོང་ཙང་ཁྱད་པར་ནི་ཕལ་ཆེར་དོན་གཞན་ལྡན་པ་དང་། ཤེས་བྱེད་གཉིས་ནི་ད་ཤེས་མཚན་དང་བྱེད་མཚན་གཉིས་པོ་དེ་གའི་འབྲས་བུ་གི་རྒྱུ་མཚོན་པ་སྟེ། དེ་ཡང་བྱ་རོག་གི་ཁ་ཚང་མཚོན་པ་ལྟར་དེའི་སྒོ་ནས་ཤེས་པར་བྱེད་པ་ཙམ་སོ། འབྲས་བུ་ཡི་རྒྱུ་མཚོན་པ་འདི་ཡི་དོན་ཡིན་པ་ཡང་གངས་ཅན་གྱི་ཤིང་རྟ་ཆེན་པོ་བཞི་སྟེ་རྩ་འགྲེལ་གྱི་དགོངས་པའོ་གསུངས་ཏེ། གངས་ཅན་གྱི་ཤིང་རྟ་ཆེན་པོ་གསུངས་དུས་སྐབས་ལ་ཕལ་ཆེར་ལོ་ཙཱ་བ་བློ་ལྡན་ཤེས་རབ་ཡིན་པ་ཡོད་བསམ་སོང་། འོ་དེ་བཞི་སྟེ་རྩ་འགྲེལ་གྱི་དགོངས་པའོ། ད་ནི་གསེར་ཕྲེང་གི་འགྲོ་སྟངས་དེ་རེད། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་རྩ་བའི་ང་ཚོ་གསེར་ཕྲེང་ནང་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཤེས་མཚན་བྱེད་མཚན་ཁྱད་མཚན་གསུམ་པོ་དེ་ལ་ཡ་བྱེད་སྒྲུབ། བྱས་ཙང་གང་གིས་མཚོན་པར་བྱེད་པའི་མཚོན་བྱེད་ཀྱི་མཚན་ཉིད་ཡིན་སོང་ཙང་བྱེད་སྒྲུབ་ཟེར་གྱི་རེད་བ། བྱས་ཙང་ཤེས་མཚན་དེ་གི་ཤེས་མཚན་16་པོ་ཕྲ་གསུམ་པོ་དེ་ག་རེ་མཚོན་པར་བྱེད་པའི་མཚོན་བྱེད་ཀྱི་མཚན་ཉིད་རེད་ཟེར་དུས་མཁྱེན་གསུམ་སྦྱོར་བ་ཡ། མཁྱེན་གསུམ་གྱི་སྦྱོར་བ་ལ་ཡ་རང་དུས་མཁྱེན་གསུམ་གྱི་རྟོགས་པ་མཐར་ཐུག་སྐྱེ་བའི་ནུས་པ་དང་ལྡན་པ་མཚོན་དགོས་ཡོད་སོང་ཙང་ཨ་ནི་མཚོན་བྱེད་ཀྱི་མཚན་ཉིད་ཡིན་སོང་ཙང་བྱེད་སྒྲུབ་བཞག་ཡ་གཅིག་བྱས། བྱེད་མཚན་དེ་གི་མཁྱེན་གསུམ་གྱི་སྦྱོར་བ་ལ་ཡ་གཞན་དོན་ཕྲིན་ལས་ཕུན་ཚོགས་སྐྱེ་བའི་ནུས་པ་དང་ལྡན་པ་མཚོན་དགོས་ཡོད་པ་ཡིན་སོང་ཙང་བྱེད་མཚན་དེ་མཚོན་བྱེད་ཀྱི་མཚན་ཉིད་ཡིན་པ་ཡིན་སོང་ཙང་བྱེད་སྒྲུབ་རེད། ད་ཁྱད་མཚན་གྱི་ནུས་པ་དེ་གཉིས་པོ་དེ་ཟེར་དུས་རང་རྒྱུད་རྟོགས་པ་ཕུན་ཚོགས་སྐྱེ་བའི་ནུས་པ་དང་གཞན་དོན་ཕྲིན་ལས་ཕུན་ཚོགས་སྐྱེ་བའི་ནུས་པ་དེ་གཉིས་པོ། ནུས་པ་དེ་གཉིས་ཉན་རང་གི་སྦྱོར་བ་ལ་ཡང་མེད་ཀྱི་བྱང་སེམས་ཀྱི་སྦྱོར་བ་ཁོ་ན་ལ་ཡོད་པ་མཚོན་པ་ཡིན་པ་སོང་ཙང་མཚོན་བྱེད་ཀྱི་མཚན་ཉིད་ཟེར་ན་མེད་དེ་ཡིན་པ་ཡིན་སོང་ཙང་ཨ་ནི་ག་རེ་རེད། ཨོ་བྱས་ཙང་དེ་ཡིན་སོང་ཙང་ཤེས་མཚན་བྱེད་མཚན་ཁྱད་མཚན་གསུམ་པོ་དེ་ཨ་ནི་བྱེད་སྒྲུབ་རེད། དེ་ལ་མཚོན་བྱེད་ཀྱི་མཚན་ཉིད་ཡིན་པ་རྒྱུ་མཚན་གྱིས་བྱེད་སྒྲུབ་རེད་ཟེར་གྱི་རེད་བ། ངོ་བོ་ཉིད་མཚན་དེ་སྦྱོར་བའི་ངོ་བོ། ད་གིན་ང་ཚོ་རང་བཞིན་དང་ཟེར་ན་གསེར་ཕྲེང་ནས་འགྲོ་སོང་བ། སྦྱོར་བའི་ངོ་བོ་སྦྱོར་བའི་རང་བཞིན་ཡིན་པ་ཡིན་སོང་ཙང་ཨ་ནི་ག་རེ་རེད། མཚོན་བྱའམ་མཚན་གཞི། དེ་དང་རྩ་བ་ནང་ལ་བྱས་པ་ཡིན་ན། ད་གིན་ང་ཚོ་རྩ་བ་ནས་འགྲོ་ཡིན་པ། གང་གིས་མཚོན་ནས་མཚན་ཉིད་ནི། ཤེས་བྱ་དེ་ཡང་རྣམ་པར་ཤེས་པ་བྱེད་པར་བྱེད་པ་སྟེ། ངོ་བོ་ཉིད་ཀྱི་མཚོན་བྱ་ཡང་ཟེར་དུས་ག་ལ་ཡ། གང་མཚོན་པར་བྱ་བའི་མཚོན་བྱའམ་མཚན་གཞི། འོ་ད་མཚན་ཉིད་ཀྱི་སྒྲ་ཡང་བསྟན་པ་ཡིན་ལབ་པ་རེད་བ། ད་དོགས་གཅོད་གོང་དུ་འགྲོ་ཚར་བ་བྱེད། འོ་ད་འདུག་སེ་བྱེད། ད་འདི་གི་གསེར་ཕྲེང་གཞིར་བཟུང་བྱས་པ་ཡིན་ན། ད་གིན་ང་ཚོ་འབྲས་བུ་གི་རྒྱུ་མཚོན་པ། བྱ་རོག་གི་ཁ་ཚང་མཚོན་པ་ནང་བཞིན་བྱས་ནས་ དོན་གཞན་གྱི་མཚོན་ཚུལ་ག་རེ་རེད་ཟེར་དུས། ད་འདི་ལ་ཡ་རྒན་གྱི་བློ་གསལ་དགའ་བྱེད་ནང་ལོགས་ལ་ཡ་ད་རྟགས་བཀོད་བཞག་མཁན་དེ་མར་བཀོད་བཞག་པ་ཡིན་ན། ཁོ་དེ་ལ་ད་ངེས་པོ་ངེས་བདེ་པོ་འདྲ་ཅིག་ཁོ་བློ་ལ་བཟོ་བདེ་པོ་འདྲ་ཅིག་ཡོང་གི་འདུག་བ། བྱས་ཙང་དེ་ལ་ཡང་ང་ཚོ་གསལ་འགྲེལ་གཞིར་བཟུང་བྱས་ནས་འབྲས་དུས་ཀྱི་ཡེ་ཤེས་དེ་གིས་རང་དང་དམིགས་རྣམ་རིགས་མཐུན་པའི་གི་ད་སློབ་པའི་ལམ་གྱི་གནས་སྐབས་ཟེར་ན་ཡང་མིན་ན་བྱང་སེམས་ཀྱི་སྦྱོར་བའི་སྐབས་ལ་ཡ་ཨ་ནི་སྔོན་དུ་སོང་བ་སྒྲུབ་ཡོང་དུས་སྐབས་ལ་ཡ་རྒྱུ་སྔོན་སོང་འགྲོ་གི་འབྲས་རྟགས་ཡང་འདྲ་ཆགས་ཀྱི་ཡོད་རེད་བ། འོ་ད་དེ་ཡིན་པ་ཡིན་སོང་བློ་གསལ་དགའ་བྱེད་ཤོག་གྲངས་158ནང་ལ་མར་ཀློག་བཞག་ན། ད་སྟབས་བདེ་པོ་དང་པོ། ད་ང་ཚོ་ཤེས་མཚན་གྱི་མཚོན་ཚུལ་བཤད་ཡོང་དུས་དང་པོ་ཤེས་མཚན་ལ་གསུང་གི་འདུག་འདི། ཤེས་མཚན་ལ་རྗེས་སུ་སྦྱོར་བ་བསྒོམས་པ་ལ་བརྟེན་ནས་སྐྱེས་པའི། དེ་བཞིན་གཤེགས་པའི་རྒྱུད་ཀྱི་དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་དང་། ད་ང་ཚོ་ཤེས་མཚན་16པོ་ཕྲ་གསུམ་གྱི་ནང་ལ་དང་པོ་རྗེས་སུ་སྦྱོར་བའི་ཤེས་མཚན་16གྲངས་ཀ་བརྒྱབ་ཡོང་དུས། བྱས་ཙང་དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་ལབ་ཀྱི་རེད་བ། བྱས་ཙང་དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་སོགས། དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་དང་། རྗེས་སུ་སྦྱོར་བ་བསྒོམས་པ་ལ་བརྟེན་ནས་དེ་བཞིན་གཤེགས་པའི་འབྱུང་བ་དེ་ཡུལ་ལ་སྦྱར་ནས་དེ་ཤེས་པ་དང་། ཨ་ནི་འཇིག་རྟེན་དོན་དམ་པ་འཇིགས་པ་མེད་པར་རྟོགས་པའི་གི་ཤེས་རབ་ཀྱིས་ཟིན་པའི་ཕུང་པོ་ལྔ་ཡང་ཇི་སྙེད་ཇི་བཞིན་དུ་མཁྱེན་པའི་ཡེ་ཤེས་སོགས་རེ་རེ་ནས་ཆོས་ཅན། ད་སངས་རྒྱས་འཕགས་པའི་གི་རྒྱུད་ཀྱི་ག་རེ་ཟེར་དགོས་རེད། ཤེས་མཚན་16པོ་རེ་རེ་ནས་ཆོས་ཅན་དུ་ཁས་བྱས་ནས་ཆོས་ཅན། རང་དང་དམིགས་རྣམ་རིགས་མཐུན་པའི་གི་སྦྱོར་བ་ཁྱད་པར་ཅན་བསྒོམ་པ་སྔོན་དུ་སོང་སྟེ། འོ་ད་འདུག་ཟེར་ནས། དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་སོགས་ད་རྗེས་སུ་སྦྱོར་བའི་ཤེས་མཚན་གྱི་མཚོན་བྱེད་ཀྱི་མཚན་ཉིད་རྟགས་འགོད་དགོས་རེད་བ། དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་སོགས་རྗེས་ཀྱི་དམིགས་པ་གང་ཡང་རུང་བ་ལ་དམིགས་པ་ཡང་ཡིན། ཐེག་དམན་གྱི་རྟོགས་རིགས་སུ་གནས་པ་ཡང་ཡིན་པས། ཐེག་ཆེན་པ་བའི་མཁྱེན་པ་ཡིན་པའི་ཕྱིར། འོ་ད་བཀོད་ཡོང་དུས་སྐབས་ལ་ཡ། རྒྱུ་སྔོན་སོང་འགྲོ་གི་འབྲས་རྟགས་ཡང་དག་ཆགས་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་འབྲས་བུ་གི་རྒྱུ་མཚོན་པ། འོ་ད་འདུག་སེ། མཚོན་བྱེད་ཀྱི་མཚན་གཞི་དེ་དེ་བཞིན་གཤེགས་པ་གི་རྒྱུད་ཀྱི་ཨ་ནི་ག་རེ་རེད། ཤེས་མཚན་16པོ་དེ་རྗེས་སུ་སྦྱོར་བའི་ཤེས་མཚན་16རྗེས་སུ་སྦྱོར་བ་བསྒོམས་པ་ལ་བརྟེན་ནས་དེ་བཞིན་གཤེགས་པའི་རྒྱུད་ཀྱི་ད་རྗེས་སུ་སྦྱོར་བའི་ཤེས་མཚན་16དེ་ཆོས་ཅན་དུ་བཙུགས་བྱས་ནས། རང་དང་དམིགས་རྣམ་རིགས་མཐུན་པའི་གི་རྗེས་སུ་སྦྱོར་བ་བསྒོམ་པ་སྔོན་དུ་སོང་སྟེ། དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་སོགས། རྗེས་ཤེས་ཀྱི་དམིགས་པ་གང་ཡང་རུང་བ་ལ་དམིགས་པ་ཡང་ཡིན། ཐེག་དམན་གྱི་རྟོགས་རིགས་སུ་གནས་པ་ཡང་ཡིན་པས་ཐེག་ཆེན་འཕགས་པའི་རྒྱུད་ཀྱི་མཁྱེན་པ་ཡིན་པས་ཞེས་གསུངས་པ་རེད་བ། བྱས་ཙང་གསེར་ཕྲེང་བྱས་པ་ཡིན་ན་ག་རེ་རེད་ཟེར་དུས་སྐབས་ལ་ཡ། ད་ནི་ང་ཚོ་དེ་ཡིན་པ། ཤེས་མཚན་16པོ་ཕྲ་གསུམ་པོ་དེ། གཙོ་བོ་སངས་རྒྱས་ས་ཡི་ལ་ཡ་བཞག་དགོས་རེད་བ། བྱས་ཙང་གསེར་ཕྲེང་ཁོ་རང་ནང་ལ་ཡོད་བ། གསེར་ཕྲེང་182ནང་ལ་འདུག་བ། ད་ཤེས་མཚན་16པོ་ཕྲ་གསུམ་མ་རྫོགས་པའི་མཐའ་དེ་ལ་ཡ། དེ་ལྟར་ཤེས་མཚན་འདི་དག་ཀྱང་སངས་རྒྱས་ལ་གཙོ་ཆེ་བ་ལ་དགོངས་ཀྱི་བྱང་སེམས་ལ་མེད་པ་མ་ཡིན་ནོ། བྱས་ཙང་། གསེར་ཕྲེང་ནང་ལ་ཅིག་བདག་གིས་གོང་དུ་ཞུས་པ་ནང་བཞིན་མདོ་ཡི་དངོས་བསྟན་གྱི་དེ་བཞིན་གཤེགས་པའི་སྟོབས་ཀྱིས་རྗེས་སྦྱོར་བ་བསྒོམ་པ་དེ་བཞིན་གཤེགས་པའི་སྟོབས་ཀྱིས་བསྐྱེད་དོ་ཟེར་དུས་དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་དེ་སླེབས་ཀྱི་འདུག་བྱས་ཙང་དེ་ཡིན་དུས། གསེར་ཕྲེང་ནང་ལ་མདོ་ཡི་དངོས་བསྟན་གྱི་ནི་དེ་བཞིན་གཤེགས་པ་གི་རྒྱུད་ཀྱི་ནི་འབྲས་དུས་ཀྱི་ཡེ་ཤེས་ལ་བཞག་ཡོད་དགོས་ལ། བྱས་ཙང་དེ་ཡིན་སོང་ཙང་གཙོ་བོ་སངས་རྒྱས་ཀྱི་ས་ལ་བྱེད། ད་བྱང་སེམས་ལ་མེད་པ་མ་ཡིན། བྱས་ཙང་དེ་ཡོང་དུས་ཡང་ང་ཚོ་ས་མཚམས་བཤད་ཡོང་དུས་ག་ལ་ཡང་གསེར་ཕྲེང་ནང་ལ་ཡང་ས་མཚམས་མགོ་ལ་བཤད་ཡོང་དུས་ག་ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་བཞག་ཡོད་བ། ད་ག་ནང་བཞིན་རྣམ་བཤད་ཉིད་ན་ཡང་ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་བཞག་ཡོད་རེད་བ། ད་ཡིན་ན་ཡང་ད་ལྟ་སྤྱི་དོན་དང་ད་ལྟ་གསེར་ཕྲེང་འདི་བྱས་པ་ཡིན་ན་ཤེས་མཚན་སངས་རྒྱས་ས་ལ་ཡོང་གི་འདུག་བ། སྤྱི་དོན་ན་ཡང་རྣམ་མཁྱེན་རྣམ་མཁྱེན་གྱི་ཤེས་མཚན་བཞག་པ་ཡིན་གསུངས་པ་རེད། བྱས་ཙང་ཤེས་པ་ཉིད་ཅུང་ཟད་དད་དོ་གསུངས་ཡོང་དུས་ག་ལ་ཡ། རྣམ་མཁྱེན་རྣམ་མཁྱེན་གྱི་ཤེས་མཚན་བཞག་ཡོང་དུས་ག་ལ་ཡ། ཤེས་མཚན་སངས་རྒྱས་ས་ལ་བཞག་ཡོང་གི་འདུག་བ། ད་གསེར་ཕྲེང་ཡང་ད་ག་རང་འདི་བྱས། དེ་ལྟར་ན་ཤེས་མཚན་འདི་དག་ཀྱང་། སངས་རྒྱས་ལ་གཙོ་ཆེ་བ་ལ་དགོངས་ཀྱི་བྱང་སེམས་ལ་མེད་པ་མ་ཡིན་ནོ་གསུངས་ཡོང་དུས་ག་ལ་ཡ། གཞིའི་ཡུལ་ཤེས་མཚན་16པོ་དེ་སངས་རྒྱས་འཕགས་པའི་རྒྱུད་ལ་བཞག་ཡོང་གི་འདུག་བ། དེ་བཞག་ནས་རང་དང་ཆོས་ཅན་རེ་རེ་ནས་ཆོས་ཅན་བཙུགས་བྱས་ནས་རང་དང་དམིགས་རྣམ་རིགས་མཐུན་པའི་གཞིའི་སྦྱོར་བ་བསྒོམ་པ་སྔོན་དུ་སོང་སྟེ། ད་ད་གིན་ལབ་པ་ནང་བཞིན་དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་སོགས་ཡེ་ཤེས་ཀྱི་དམིགས་པ་གང་ཡང་རུང་བ་ལ་དམིགས་པ་ཡང་ཡིན། ཨ་ནི་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་ཐེག་ཆེན་འཕགས་པའི་རྒྱུད་ཀྱི་མཁྱེན་པ་ཡིན་པས་ད་དེ། རྒྱུ་སྔོན་སོང་གི་འབྲས་རྟགས་ཡང་དག་དེ་བྱེད། ཡང་དེ་འགྲིག་པ་ཅིག་ཞུ་ད། ད་ཁྱད་མཚན་དེ་རེད། ཁྱད་མཚན་དེ་ལ་ཡང་། ལམ་གྱི་སྦྱོར་བ་བསྒོམ་པ་ལ་བརྟེན་ནས་སྐྱེས་པའི་ཡུལ། བདེན་པའི་ཆོས་ཉིད་བསམ་གྱིས་མི་ཁྱབ་པ་མངོན་སུམ་རྟོགས་པའི། ཨ་ནི་རྟོགས་པའི་ཁྱད་པར་དུ་བྱས་པའི་ཐེག་ཆེན་གྱི་མཐོང་ལམ་ཆོས་ཅན། ད་འདི་ལྟར་ང་ཚོ་དེ་གི་གོང་དུ་ཞུས་པ་ནི་ཁྱད་མཚན་ཤེས་བཟོད་སྐད་ཅིག་མ་16གི་སྟེང་ལ་བཞག་གི་ཡོད་རེད། བྱས་ན་དེ་ཡིན་སོང་ཙང་ཁྱད་མཚན་གྱི་ངོ་བོ་དེ་ཤེས་བཟོད་སྐད་ཅིག་16ལ་བཞག་ཡོད་དུས་ཤེས་བཟོད་སྐད་ཅིག་མ་16གི་སྟེང་དུ་ད་གིན་ལབ་པ་ནང་བཞིན་བྱས་ནས་ལམ་གྱི་སྦྱོར་བ་ཨ་ནི་བསྒོམ་པ་ལ་བརྟེན་ནས་སྐྱེས་པའི་གི་ཡུལ་བདེན་པའི་ཆོས་ཉིད་བསམ་གྱིས་མི་ཁྱབ་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཁྱད་པར་དུ་བྱས་པའི་གི་ཐེག་ཆེན་གྱི་མཐོང་ལམ་ཆོས་ཅན། ཐེག་དམན་གྱི་སྦྱོར་བ་ལས་ནི་ཁྱད་པར་དུ་འཕགས་པའི་ནི་སྦྱོར་བ་བསྒོམ་པ་སྔོན་དུ་སོང་སྟེ། བྱས་ན་རྒྱུ་ཁྱད་པར་དུ་མེད་པ་ལ་ངོ་བོ་ཁྱད་པར་དུ་འཕགས་པ་ཡོང་ཡ་ཡོད་མ་རེད། ངོ་བོ་ཁྱད་པར་མ་འཕགས་པ་ལ་འབྲས་བུ་ཁྱད་པར་འཕགས་པ་ཡོང་ཡ་ཡོད་མ་རེད། བྱས་ན་དེ་ཡིན་སོང་ན་རྒྱུའང་ངོ་བོ་འབྲས་བུ་གསུམ་གྱི་ཐོག་ནས་བཤད་ཡོད་པ། བྱས་ན་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བ་བསྒོམ་པ་སྔོན་དུ་སོང་སྟེ་ཚོགས་སྦྱོར་གྱི་གནས་སྐབས་སུ་ ཁོ་ཐེག་དམན་གྱི་སྦྱོར་བ་ལ་ཁྱད་པར་འཕགས་པའི་སྦྱོར་བ་བསྒོམ་པ་སྔོན་དུ་སོང་སྟེ། ཡུལ་ཆོས་ཉིད་བསམ་གྱིས་མི་ཁྱབ་པ་རྟོགས་པ་སོགས་ཀྱི་ཁྱད་པར་དུ་བྱས་ཤིང་། སྲིད་ཞི་ཡི་མཐའ་འགོག་བྱེད་མཐའ་བཞི་ཁྱད་པར་ཅན་ཟིན་པའི་ཐེག་ཆེན་འཕགས་པའི་མཁྱེན་པ་ཡིན་པའི་ཕྱིར། འོ་ད་དངོས་བསྟན་གྱི་སྦྱོར་བ་དེ་བྱས། ཁྱད་མཚན་གྱི་མཚོན་བྱེད་ཀྱི་ད་ལྟ་དངོས་བསྟན་གྱི་སྦྱོར་བ་དེ་བྱས། ད་ཤུགས་བསྟན་ལ་ཡང་བཀོད་ཡོང་དུས་དང་པོ་ཉིད་ནས་ཐེག་དམན་རིགས་ངེས་ཀྱི་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཆོས་ཅན། མཐའ་བཞི་ཁྱད་པར་ཅན་གྱིས་ཟིན་པའི་ཨ་ནི་སྦྱོར་བ་བསྒོམ་པ་སྔོན་དུ་མ་སོང་སྟེ། རང་དོན་ཡིད་བྱེད་ཀྱི་བློ་དང་མཚན་འཛིན་གྱིས་བཅིངས་པའི་གི་ཉན་ཐོས་འཕགས་པའི་མངོན་རྟོགས་ཡིན་པའི་ཕྱིར། འོ་ན་དེ་རུ་བ་དང་པོ་ཉིད་ནས་ཐེག་དམན་ལམ་ལ་ཞུགས་མཁན་དེ་ལ་ཨ་ནི་མཚན་འཛིན་གྱི་བདེན་འཛིན་གྱིས་བཅིངས་པའི་ཆགས་ཀྱི་ཡོད་རེད་བ། སྟོང་ཉིད་རྟོགས་པ་ཡོད་མ་རེད་བ། ད་རང་དོན་ཡིད་བྱེད་ཀྱི་བློ་གིས་བཅིངས་པའི་རིགས་ཆགས་ཀྱི་ཡོད་པ་བྱས། འོ་ད་ཤུགས་བསྟན་གྱི་སྦྱོར་བ་བྱས། དེ་ཁྱད་མཚན་གྱི་དོན་གཞན་གྱི་མཚོན་ཚུལ་དེ་རེད་དོ། ད་ཁྱད་མཚན་གྱི་ད་གིན་ལབ་པ་ནང་བཞིན་བྱས་ནས་གསེར་ཕྲེང་ནང་ལོགས་ལ་ཡ། ཁྱད་མཚན་དེ་ལ་ཡ། ད་གིན་ང་ཚོ་དེ་ཡིན་པ། ཁྱད་པར་ནི་ཕལ་ཆེར་དོན་གཞན་དང་ལྡན་པ་དང་ཟེར་དུས་ག་ལ་ཡང་ཕལ་ཆེར་ཟེར་བ་དེ་གི་རང་བཞིན་མཚོན་ཚུལ་དུ་སོང་ཡོང་གི་འདུག་རང་བཞིན་མཚོན་ཚུལ་བཀོད་པ་ཡིན་ན། ད་གིན་བཀོད་པ་ནང་བཞིན་བྱས་ནས་མཐོང་ལམ་ཡེ་ཤེས་སྐད་ཅིག་མ་16་ཆོས་ཅན་དུ་བཟུང་ནས་ཉན་རང་གི་སྦྱོར་བ་ལ་ཁྱད་པར་འཕགས་པའི་སྦྱོར་བ་ཡིན་པ་མཚོན། ད་ཟབ་མོ་ཆོས་དང་ཁྱད་པར་དུ་བྱས་པའི་ཨ་ནི་སེམས་དཔའི་ཡེ་ཤེས་ཡིན་པའི་རྟགས་བཀོད་ཡོད་དུས་ངོ་བོ་གཅིག་པ་མཚོན་ཚུལ་དུ་བཤད་ཡོང་གི་འདུག་བ། དེ་གཅིག་བྱས། ད་གསུམ་པ་བྱེད་མཚན་དེ་རེད། བྱེད་མཚན་གྱི་མཚོན་ཚུལ་བཤད་ཡོང་ནས་རྒྱུན་ཞུགས་སྦྱོར་བ་བསྒོམ་པ་ལ་བརྟེན་ནས་སྐྱེས་པའི། དེ་བཞིན་གཤེགས་པས་འཁོར་བ་ན་གནས་པའི་སེམས་ཅན་རྣམས་ཐར་པའི་བདེ་བ་ལ་འགོད་པར་མཛད་པའི་ཕྲིན་ལས། ད་བྱེད་མཚན་11་པོ་ཆོས་ཅན་གཙོ་ཡིན་དགོས་རེད་བ། འགོད་པར་མཛད་པའི་སངས་རྒྱས་ཀྱི་ཕྲིན་ལས་ཆོས་ཅན་ཟེར་དུས་ད་གིན་བྱེད་མཚན་དང་ཕྱི་མཚན་གཉིས་ཀ་གཙོ་ཆེར་སངས་རྒྱས་ཀྱི་ས་ལ་བཞག་དགོས་ཀྱི་རེད་བ། བྱང་སེམས་རྒྱུད་ལ་མེད་པ་མ་རེད་གསུངས་པ་ནང་བཞིན་བྱས་ནས། གསེར་ཕྲེང་དེ་ལ་ཡོད་པ་དེ་ཆོས་ཅན་དུ་བཙུགས་ནས་རང་གི་རྒྱུར་གྱུར་པའི་སྦྱོར་བ་ཁྱད་པར་ཅན་བསྒོམ་པ་སྔོན་དུ་སོང་སྟེ། ཨ་ནི་ཕན་བདེ་སྤྱོད་ཚུལ་གྱི་བྱེད་པ་12་གང་རུང་ལྡན་པའི་སེམས་དཔའི་སངས་རྒྱས་ཀྱི་ཕྲིན་ལས་ཡིན་པའི་རྟགས་བཀོད་སོང་ན་ད་བྱེད་མཚན་གྱི་མཚོན་ཚུལ་དེ་སོང་ཡོང་གི་འདུག་བ། འོ་ད་འདུག་སེ། གསེར་ཕྲེང་ནང་ལོགས་དེ་ཡོད་པ་ཅིག་དང་། འོན་ཀྱང་མཐར་ཐུག་པ་སངས་རྒྱས་དང་གནས་སྐབས་བྱེད་པ་11་བྱང་སེམས་ལ་ཡང་ཡོད་དོ། ད་ད་གིན་ང་ཚོ་ཕྱི་མཚན་དང་བྱེད་མཚན་གཉིས་པོ་དེ་གཙོ་ཆེར་སངས་རྒྱས་ས་ལ་ཡོད་པར་བཞག་དགོས་ཀྱི་ཡོད་རེད་བ། ཡང་གནས་སྐབས་ཀྱི་ཆ་བ་ཡིན་ན་རང་དང་དམིགས་རྣམ་རིགས་མཐུན་པའི་ཟེར་ན་ཡང་མི་འདུག་རང་དང་རང་གི་རྒྱུར་གྱུར་པའི་སྦྱོར་བ་དེ་ཁོ་བྱང་ཆུབ་སེམས་དཔའ་རྒྱུད་ལ་བཞག་ཆོག་གི་ཡོད་རེད། བཞག་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་ཙང་འོན་ཀྱང་མཐར་ཐུག་པ་སངས་རྒྱས་དང་གནས་སྐབས་ཀྱི་བྱེད་པ་11་བྱང་སེམས་ལ་ཡང་ཡོད་དོ། འོ་དེ་ཡིན་དུས་བྱེད་མཚན་གཙོ་ཆེར་དེ་སངས་རྒྱས་བྱེད། ཕྱི་མཚན་ཡང་གཙོ་ཆེར་སངས་རྒྱས་ས་ལ་བྱེད། གནས་སྐབས་བྱས་ན་ཨ་ནི་བྱང་སེམས་འོ་སློབ་པའི་ལམ་གྱི་གནས་སྐབས་སུ་བཞག་དགོས་ཀྱི་ཡོད་རེད། ད་འདི་གསེར་ཕྲེང་ནང་ལ་བྱས་པ་ཡིན་ན་ཕྱི་མཚན་ཨ་ནི་ག་རེ་བྱེད་མཚན་ཁྱད་མཚན་གསུམ་གྱི་འབྲས་བུ་གི་རྒྱུ་མཚོན་ཚུལ་དེ་འོ་ད་བློ་གསལ་དགའ་བྱེད་ནང་ལ་རྒན་གྱི་བློ་གསལ་དགའ་བྱེད་ནང་གསལ་ཐག་ཆོད་བྱས་ནས་སྦྱོར་བ་དེ་བཀོད་གནང་འདུག་བ། འདི་བཀོད་བཞག་པ་ཡིན་ན་སྟབས་བདེ་པོ་ཞེ་པོ་ཅིག་བཟོ་གནང་འདུག་བ།